ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་24་དང་། ཕྱི་ལོ་2021་ལོའི་ཟླ་བ་དང་པོའི་ཚེས་7་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་གྱི་ཤེས་རབ་སྙིང་པོའི་ཆོས་འབྲེལ་མཇུག་སྒྲིལ་མཛད་པའི་སྐོར་དང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་17་འཁོར་བའི་དུས་དྲན་དང་བསྟུན་ཡིག་ཚང་དབུ་འབྱེད་གནང་བའི་སྐོར། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊིའི་དཔེ་དེབ་ཁྲོམ་འདུས་ཐེངས་33་ཐོག་བོད་དོན་སྐོར་གྱི་གོ་རྟོགས་རྒྱ་ཆེ་སྤེལ་བའི་སྐོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་41་པ་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཉིན་གྲངས་གསུམ་གྱི་ཤེས་རབ་སྙིང་པོའི་ཆོས་འབྲེལ་ཡོངས་སུ་མཇུག་སྒྲིལ་མཛད་ཡོད་པ་རེད། དེ་ཡང་དེ་རིང་རེས་གཟའ་ཕུར་བུའི་ཉིན་ཆོས་འབྲེལ་ཉིན་མཐའ་མའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་ཐོབ་རྗེས་བསམ་བློ་དང་དཔྱད་པ་ཡང་ཡང་གཏོང་དགོས་པ་དང་ཆབས་ཅིག་དཔེ་ཆ་ལྟ་ཀློག་བཅས་བྱེད་དགོས་པ་མ་ཟད། ཉིན་རེའི་བསམ་བློའི་ནང་འགྱུར་བ་གཏོང་ཐབས་དགོས་པ། ད་ག་ནང་བཞིན་ཆོས་ཀྱི་སྙིང་པོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཡིན་པར། དེ་གཉིས་ནི་སེམས་འགུལ་ཐེབས་བཅུག་མཁན་གཙོ་བོ་དེ་ཡིན་པ་སོགས་ཀྱི་བཀའ་སློབ་འདི་ལྟར་ཕེབས་སོང་། ཆོས་ཀྱི་སྙིང་པོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་རེད་ཤག་སྟོང་ཉིད་ཀྱི་ལྟ་བ་དེ་ཉོན་མོངས་དངོས་སུ་ཕ་གིར་བཅོམ་མཁན་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད། རེད་དང་། ད་དེ་ཉོན་མོངས་པ་བག་ཆགས་དང་བཅས་པ་པའི་སྤོང་ཡག་གི་པའི་སྟོང་ཉིད་ཀྱི་ལྟ་བ་པའི་ནུས་པ་ཆེན་པོ་ཡོང་ཡག་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་བྱས་ནས། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས་བྱུང་བ་ཡིན་ན། ད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ཟེར་བ་ད་དེ་རེད། ད་དེ་ང་རང་ཆ་བཞག་ནས་ད་གིན་བཤད་མ་ཐག་པ་ནང་བཞིན་རེད། ཉིན་ལྟར་རེ་བཞིན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ད་ཉམས་ལེན་གྱི་མཐིལ་དུ་ཕྱིན། བྱས་ད་ག་ད་ང་རང་ཚོ་ཅིག་ད་བླ་མ་ལབ་ཆོག་རེད། ད་ག་ད་བླ་མའི་དྲུང་ནས་ཅིག་ཕ་གི་བཤད་པ་རུ་ཅིག་བྱུང་ན། དེ་ཡིན་གཅིག་མིན་གཅིག་ཚར་གཅིག་ཐོས་སོང་ཟེར་མིན་པ་བྱས། ད་དེ་བསྐྱར་དུ་བསམ་བློ་བཏང་། སོ་སོས་བསམ་བློ་བཏང་བསམ་བློ་བཏང་ནས་པའི་ཉིན་རེ་བཞིན་དུ་ཤར་སྒོམ་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁོ་འདུག་བྱས་ནས་ཉིན་ལྟར་རེ་བཞིན་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་འདུག་བྱས་ཡོང་ན། ཨ་ནི་ཁོ་རིམ་པས་རིམ་པས་ཀྱིས་ཐོག་མར་ཐོས་བྱུང་གི་གོ་བ་སྐྱེ་ཤེས་པ་ཁོ། ཨ་ནི་རིམ་པས་ཀྱིས་བསམ་བློ་བཏང་བསམ་བློ་བཏང་ཡོང་དུས་ཙང་ནས་ཏོག་ཙམ་སེམས་ནང་ལ་པའི་ངེས་པ་སྐྱེ་ཡ་རུ་ཅིག་དང་། སེམས་ནང་ལ་པའི་ངེས་པ་རུ་སྐྱེ་ཡ་ཅིག་བྱུང་ཤེས་པ་དེ་ཨ་ནི་ཡང་ནས་ཡང་དུ་ཕར་འདྲིས་ནས་ཡོང་དུས་ཙང་ནས། ཨ་ནི་ཁོ་དངོས་གནས་དྲང་གནས་ཀྱི་པའི་བསམ་བློའི་ནང་ལ་ཡ་ཁོ་འགྱུར་བ་ཐེབས་ཡ་ཅིག་དེ་ཏན་ཏན་ཡོང་གི་རེད། ཤེས་རབ་སྙིང་པོའི་བཀའ་ཆོས་གྲུབ་མཚམས་བོད་སོགས་ནས་དོན་གཉེར་བ་མང་དག་ཞིག་གིས་འབོད་སྐུལ་ཞུས་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱན་རས་གཟིགས་ཀྱི་བླ་མེད་རྣལ་འབྱོར་གྱི་ལུང་བཀའ་དྲིན་བསྩལ་བ་མ་ཟད། བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གི་བཀའ་དྲིན་ཡང་བསྩལ་ཡོད་པ་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཆོས་འབྲེལ་གྲུབ་མཚམས་ཆོས་ཞུ་བས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གོང་བཀུར་ཞུས་པའི་ཁོངས་ནས་གཅིག་གིས། ཆོས་ཉམས་ལེན་བྱེད་མཁན་ལས་དང་པོ་བ་ལ་ལག་ཐོགས་ཁ་པར་དང་དྲ་རྒྱ་བཀོལ་སྤྱོད་ཀྱི་བར་ཆད་གཏོང་གི་ཡོད་མེད་ཞུས་པར་བཀའ་ལན་འདི་ལྟར་ཕེབས་ཡོད་པ་རེད། ད་ཆོས་ཉམས་ལེན་བྱེད་མཁན་ལས་དང་པོ་བ་ལ་ལག་ཐོགས་ཁ་པར་ནང་ཚུད་ཁྱི་ད་དེ་གི་ད་དྲ་རྒྱ་སོགས་ཀྱི་བར་ཆད་བྱེད་ཀྱི་ཡོད་པས། ད་དེ་གཙོ་བོ་ཆོས་ཟེར་དེ་ཏུ་སྡོད་ཡག་སྐད་ཆ་གོ་མ་རེད་བ། ཆོས་བྱས་ཟེར་དེ་ག་གེ་བསམ་བློ་ག་གེ་མ་བཏང་བྱས་ཏེ་འདུག་ཟེར་ཡིན་ན། ཨེ་ནི་ཁ་པར་གཏོང་ཡག་དང་དེའི་དེ་གི་ཁོ་ཡ་བར་ཆད་བྱེད་ཀྱི་རེད་བ། ཆོས་ཟེར་དེ་ད་དེ་གི་ངས་བཤད་མ་ཐག་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་ཟེར་དེ་ཚོའི་གྲས་དེ་ཨེ་ནི་ཕར་ཚུར་ཁ་པར་བཏང་ཡག་དང་ཅིག་དྲ་རྒྱ་དེ་ཚོའི་གྲས་ཀྱི་ག་ཚོད་ཐུབ་ཐུབ་ཀྱི་དངོས་དང་བརྒྱུད་པའི་ཐོག་ནས་གཞན་ལ་ཕན་བདེ་སྒྲུབ་ཡག་ཅིག་གི་ཆ་རྐྱེན་ལ་ཕར་བཏང་བཞག་ན་དེའི་ཆོས་རེད་བ། ཆོས་ཉམས་ལེན་བྱེད་པ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཁ་པར་དང་དྲ་རྒྱ་དེ་གི་སེམས་ཀྱི་ནང་ནས་ཆོས་བྱེད་ཡག་ལ་ཡ་དེ་བར་ཆད་བྱེད་ཡག་ཟེར་མཁན་མི་འདུག་བ། ད་སྔགས་རེ་བགྲངས་ནས་བསྡད་ཡག་ཡིན་པ་ཡིན་ན་འདིའི་ཁ་ཐུག་ལ་ཡ་དྲ་རྒྱ་འདི་འདྲ་དང་ཅིག་བྱེད་ཡག་ལ་ཡང་ཁོ་ལན་རེ་ལོག་བྱེད་དགོས་བྱུང་ན་ཡང་ཁོ་བར་ཆད་ཀྱི་བཟོ་འདྲ་ཁོ་ཡོང་སྲིད་ཀྱི་རེད་དེ། དེ་གནད་འགག་ཆེ་གི་མི་འདུག་ག་དེ་ཕལ་པ་རེད་བ། ད་གཙོ་བོ་གཙོ་བོ་བྱང་ཆུབ་སེམས་སྟོང་ཉིད་ལྟ་བ་སྒོམ་ཡག་དེ་རེད། ཨེ་ནི་ཅིག་ཕར་ཚུར་མི་ལ་འབྲེལ་བ་བྱེད་ཡག་དེ་འདྲ་བྱས་ཡོང་དུས་ཙང་ནས་ཁོ་གཞན་ཕན་དངོས་དང་བརྒྱུད་པའི་ཐོག་ནས་གཞན་ཕན་སྒྲུབ་ཡག་ཅིག་ ཡོང་གི་ཡོད་པ་ཡིན་དུས། གཙོ་བོ་སེམས་རྒྱུད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་ཐོག་ནས་ཉམས་ལེན་ཞུས་པ་ཡིན་ན། ཅི་བྱེད་གཞན་དོན་ལ་འགྲོ་ཡ། ཅི་བྱེད་ཆོས་ལ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་སྐྱོན་ཡོད་མ་རེད། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་ཏོག་དབྱིབས་ནད་ཡམས་རྐྱེན་པས་ཆོས་ཞུ་བ་དང་དངོས་སུ་ཚོགས་འཛོམས་ཐུབ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་ན་ཡང་། སེམས་ལ་འགྱུར་བ་གཏོང་ཐབས་དང་སེམས་ཀྱི་བདེ་སྐྱིད་བསྐྲུན་རྒྱུ་དེ་དག་དྲ་རྒྱ་བརྒྱུད་མུ་མཐུད་བྱ་རྒྱུ་ཡིན་པས། དེ་དོན་བློ་བདེ་པོར་གནང་ཞེས་བཀའ་སྩལ་ཞིང་། ཐེངས་འདིའི་ཉིན་གྲངས་གསུམ་རིང་གི་བཀའ་ཆོས་ཡོངས་སུ་ལེགས་པར་མཇུག་སྒྲིལ་མཛད་ཡོད་པ་རེད། ད་ཀོ་རི་ཡའི་ཆོས་གྲོགས་ཚོ། ང་ཚོ་ད་ལོ་མང་པོ་ཕྱིན་པ་རེད། ངོ་ཤེས་པ་བས། ཁྱེད་རང་ཚོ་དོན་གཉེར་ཆེན་པོ་བྱས་བྱས་བྱེད་ཀྱི་ཡོད་རེད། ད་ཁོ་ནད་ཡམས་དང་དེ་འདྲ་གི་རྐྱེན་པས་ཨ་ནི་ཅིག་ག་སོག་རེད། ང་རང་ཚོ་མི་དངོས་སུ་ཐུག་ནས་ཡོང་ཡ་དེ་ཁོ་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ནའི་ད་གང་ལྟར་ང་ཚོ་ཅིག་ད་སེམས་ལ་འགྱུར་བ་གཏོང་ཡག་དང་སེམས་ཀྱི་བདེ་སྐྱིད་སྒྲུབ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་དྲ་རྒྱའི་ཐོག་ནས་ད་ནང་བཞིན་བྱས་འདུག་སྐད་ཆ་བཤད། ཨ་ནི་བགྲོ་གླེང་བྱས། གོ་བསྡུར་བྱས། ཁོ་མུ་མཐུད་ནས་བྱེད་ཐུབ་ཀྱི་རེད། ཤེས་སོང་ཨ། ཨ་ནི་ཚང་མ་ལོ་བློ་བདེ་པོ་བྱས་བཞུགས་ཨ། ཡང་མ་འོངས་པ་ལ་ཡང་ད་ནང་བཞིན་བྱས། ཡང་ང་ཚོ་དྲ་རྒྱའི་ཐོག་ནས་གོ་བསྡུར་བྱེད་ཡ་ཏན་ཏན་ཡོང་གི་རེད། ཨ་ནི་བློ་བདེ་པོ་བྱས་བཞུགས་ཤིག་ཐུགས་རྗེ་ཆེ། ཁ་ཉིན་ཕྱི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཡིག་ཚང་དབུ་འབྱེད་དང་འབྲེལ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་17་འཁོར་བའི་དུས་དྲན་གྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་རེད། དེ་ཡང་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་མཆོག་ད་ག་ནང་བཞིན་སྐུ་མགྲོན་དུ་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་དྲུང་འཕར་བྱམས་པ་ཕུན་ཚོགས་ལགས། སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་མཚམས་གཅོད་ལགས། གཞན་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ་ཁག་ཅིག་བཅས་ལྷན་འཛོམས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཡིག་ཚང་དབུ་འབྱེད་གནང་བ་དང་། དཔལ་ལྡན་ཚོགས་གཞོན་མཆོག་གིས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་ཕྱོགས་སྒྲིག་ཞུས་པའི་གསོ་རིག་ཆེད་རྩོམ་ཞེས་པའི་དཔེ་དེབ་དེ་བཞིན་དྲ་རྒྱ་བརྒྱུད་དབུ་འབྱེད་གནང་སྟེ། དཔལ་ལྡན་ཚོགས་གཞོན་མཆོག་གིས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གལ་གནད་དང་། གསོ་རིག་གཞུང་ལུགས་དེ་བཞིན་སྤྱི་ལ་ཕན་ཐོགས་ཐུབ་དགོས་པའི་ཐོག་གསོ་བ་རིག་པའི་ལྷན་ཚོགས་ནས་སློབ་གསོ་ལམ་སྟོན་གནང་དགོས་སྐོར་གསུངས་ཤིང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་གསོ་རིག་ལྷན་ཚོགས་ཀྱི་ལས་ཁུངས་ཡག་པོ་བྱུང་འདུག་པར་བསྔགས་བརྗོད་གནང་འདུག་ཉེ་དུས་སྤྱི་ཟླ་12་པའི་ཚེས་5་ནས་འགོ་འཛུགས་ཀྱིས་སྤྱི་ཟླ་དང་པོའི་ཚེས་10་བར་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་རྒྱལ་ས་གོ་ཧ་ཊིའི་དཔེ་དེབ་ཁྲོམ་འདུས་ཐེངས་33་པ་འཚོགས་བཞིན་ཡོད་པ་དང་བསྟུན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་བོད་དོན་ལས་འགུལ་སོགས་ཀྱི་སྐོར་ཁུལ་དེའི་མི་མང་རྣམས་ལ་གོ་རྟོགས་རྒྱ་ཆེ་སྤེལ་ཡོད་འདུག་ཐེངས་འདིར་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས་དང་། ཨ་སམ་དང་མེ་གྷ་ལ་ཡའི་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སོ་མི་ཡ་དིབ་ཏ་ཏ་ལགས་ཀྱིས་གཙོས་ལས་རོགས་རྣམ་པ་བཅས་ནས་བོད་དོན་སྐོར་གྱི་གོ་རྟོགས་སྤེལ་སླད་བོད་ཀྱི་ཁྲོམ་སྟེགས་ཤིག་གོ་སྒྲིག་གནང་འདུག་བོད་ཀྱི་ཁྲོམ་སྟེགས་དེའི་ནང་བོད་རང་དབང་ལས་འགུལ་ཁྲོད་ཀྱི་པར་རིས་དང་། བོད་ཀྱི་རིག་གཞུང་ཤུལ་བཞག་ཁོར་ཡུག་སྒྱུ་རྩལ། དྲན་རྟེན་སོགས་ཀྱི་པར་རིས། གཞན་ཡང་ཨ་སམ་སྐད་ཡིག་ཐོག་ཕབ་བསྒྱུར་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དང་ནང་བཞིན་བོད་དང་འབྲེལ་བའི་དཔེ་དེབ་མང་པོ་འགྲེམས་སྟོན་གནང་ཡོད་པ་རེད། ཕྱོགས་མཚུངས་ཁ་ཉིན་ཕྱི་ཚེས་5་ཉིན་བོད་པ་དང་ཤར་པ་བྷུ་ཊི་ཡ་གསུམ་ལས་བསྡུས་པའི་གངས་ལྗོངས་ཟློས་གར་ཚོགས་པ་ནས་བོད་ཀྱི་རིག་གཞུང་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་འདུག་སྤྱིར་གོ་ཧ་ཊིའི་དཔེ་དེབ་ཁྲོམ་འདུས་ནི་རྒྱ་གར་བྱང་ཤར་ཨ་སམ་ཁུལ་གྱི་ལས་རིམ་ཆེ་ཤོས་གྲས་ཤིག་ཡིན་འདུག་པར། དཔེ་དེབ་ཁྲོམ་འདུས་དེ་ནི་ཨ་སམ་མངའ་སྡེའི་རིག་གཞུང་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཏུ་གྱུར་ཡོད་པ་རེད། ད་རིང་ཕྱི་ཚེས་7་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་41་པ་སྤེལ་ཡོད་པ་རེད། སྐབས་དེར་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་གཅིག་ནང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་རྒྱ་བལ་འབྲུག་གསུམ་ནང་གི་བོད་མི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་ཇི་ཙམ་བྱུང་ཡོད་པ་སོགས་ཀྱི་ནད་ཡམས་ཀྱི་གནས་སྟངས་སྐོར་ངོ་སྤྲོད་འདི་ལྟར་གནང་སོང་། འདས་པའི་བདུན་ཕྲག་ནང་ལོགས་ལ་བོད་མི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བོད་མི་གྲངས་25་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་པ་ནས་ཞིབ་ཕྲ་འདི་ནས་མར་ཞུས་པ་ཡིན་ན། རྡ་རམ་ས་ལ་ཁུལ་ནས་མི་གྲངས་བཞི། ལ་དྭགས་ནས་19། སྦེལ་ཀོབ་ལུགས་བསམ་ནས་གཅིག་བདེ་སྐྱིད་གླིང་ནས་གཅིག་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་རེད་ཤག་ད་རིང་བདུན་ཕྲག་དེ་མི་25་བྱུང་བསྡད་འདུག་དེའི་ནང་ལོགས་ནས་སྐྱེས་པ་13་དང་བུད་མེད་གྲངས་12། དེ་ནས་ནད་རྟགས་ཡོད་པ་གྲངས་དྲུག་དང་ནད་རྟགས་དམིགས་བསལ་མེད་པ་གྲངས་19་རེད་ཤག་ལོ་ན་བགྲེས་ཤོས་དེ་ལོ་ན་71་དང་ལོ་ན་ཆུང་ཤོས་དེ་ལོ་ན་14་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། སྟབས་ལེགས་པ་གཅིག་ལ་ད་ལྟ་འདས་པའི་བདུན་ཕྲག་ནང་ལ་དམིགས་བསལ་གྱི་ད་ནད་གཞི་འདི་ཕོག་ནས་འདས་གྲོངས་སོང་བ་གཅིག་ཀྱང་བྱུང་མི་འདུག་ཞུ་ཡས་ཡིན། ཁྱོན་བསྡོམས་པས་ཀྱི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་གྲངས་1473། དྲག་སྐྱེད་སོང་བའི་གྲངས་ཀ་དེ་མི་1392། དེ་ནས་འདས་གྲོངས་སོང་བ་དེ་37་དང་། ད་ལྟ་ནད་མནར་བཞིན་པ་གྲངས་ཀ་དེ་active cases དེ་མི་44་འདུག་རེད་ཤག་ཟེར་འདི་ཅིག་ཞུ་ཡས་ཡིན། གཞན་ཡང་གསར་འགོད་གསལ་བསྒྲགས་ཐོག་ཧི་མ་ཅལ་མངའ་སྡེ་ཡི་ཀང་ར་རྫོང་ཁོངས་སུ་བྱ་ནད་ཀྱི་གནས་ཚུལ་དང་འབྲེལ་བའི་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། ཧི་མ་ཅལ་གྱི་ད་དུང་ང་ཚོ་ད་རྡ་རམ་ས་ལ་གི་ལྷོ་ཕྱོགས་ལ་ད་པོང་ཌེམ་ཟེར་བྱས་རྣམ་པ་ཚོ་འདི་ནས་མར་ལྷོ་ཕྱོགས་ལ་མར་གཟིགས་པ་རེད་ཅེ་ན་མཚོ་ཆེན་པོ་ཅིག་མཐོང་ཡ་ཡོད་རེད། གནམ་གཤིས་ཐང་མའི་སྒང་དེའི་སྒང་ལ་ནམ་ཞག་རྒྱུན་དུ་ནས་ད་ཅིག་བྱ། དགུན་དུས་ལ་ཡ་བྱ་ཅིག་ས་མཐོ་ས་ནས་མར་བོད་དང་། ད་ལྟ་ཁ་ཛག་སི་ཐན་དང་དེ་ནས་མར་དེ་འདྲའི་migratory birds དེ་འདྲ་ཡོད་རེད་བ། ནམ་རྒྱུན་བྱ་དེ་འདྲ་ཕ་གིར་ལ་ཡ་ནམ་ཞག་རྒྱུན་དུ་ནས་ཁོང་ཚོ་དགུན་ཁའི་དུས་ལ་ཡ་ཁོ་རང་ཚོ་འདྲའི་ཚང་དེ་འདྲ་བཟོས་ཤིག་དེ་འདྲ་བསྡད་དགོས་རེད། དེ་ཡིན་ཙང་ད་ལྟའི་ཆ་ལ་ཡ་དེ་ཡི་ཁ་སང་གཟའ་ཉི་མ་ཁ་ཤས་ཤིག་གོང་ལ་དེ་མང་པོ་ཅིག་ཁོང་ཚོ་ཕལ་ཆེར་1800་ལྷག་ཙམ་ཅིག་དེ་འདྲའི་ཅིག་བསྡད་པ་ལ་ཡ་དེ་འདྲའི་ཤི་ཡོད་ས་རེད། དེ་ཚོ་ནང་ལོགས་བརྟག་དཔྱད་བྱེད་དུས་ཨ་ནི་དེ་ད་ལྟ་ག་རེ་ཟ་ཆམ་ནད་དེ་རེད་ཤག་ཟེར་དེ་འདྲས་ཅིག་ར་འཕྲོད་བྱུང་ཤག་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཡ་མི་ནང་ལོགས་ལ་སུ་གང་ཅིག་ལ་ད་ལྟ་ན་ཚ་དེ་མི་འདུག་དེ་སོང་ཙང་རྣམ་པ་ཚོ་ཡང་འདི་སྒང་ཐུགས་ཁྲལ་བྱེད་དགོས་ཡ་དེ་འདྲ་དམིགས་བསལ་གལ་མི་འདུག་ཡིན་ནའི་གཟབ་གཟབ་བྱས་དེ་གལ་ཆེན་པོ་རེད་ཤག་ད་དམིགས་བསལ་ཐད་ཀར་ད་ལྟ་བྱ་དང་བྱ་དེ་རིགས་མཉམ་དུ་འབྲེལ་བ་ཡོད་པ་དང་ཅིག་ཡོད་ར། ད་ལས་ཀ་སོ་སོའི་ལས་ཀ་ངོ་བོའི་ཐོག་ནས་ཡང་ཅིག་བྱ་དེ་དང་སྒོ་ང་དང་དེ་འདྲའི་ཐོག་ལ་ཡ་ཡང་ཅིག་མང་པོ་ཅིག་ཐུག་ཡ་དང་དེ་འདྲས་ཡོད་ན་དེ་ཚོ་ཉེན་ཁ་ཏོག་ཙམ་ཆེ་ཡ་རེད་ཤག་དེ་འདྲའི་ཕྱག་ལས་གནང་མཁན་རིགས་དེ་ཚོ་གལ་སྲིད་སོ་སོ་ལ་ཡང་ཅིག་ཆམ་པའི་ནད་རྟགས་འདྲ་པོ་ཅིག་ཡོད་པ་འདྲ་ཅིག་ཡིན་ན་ཨ་ནི་སྨན་ཁང་འགྲོ་དུས་ཡིན་གཅིག་མིན་གཅིག་ཞུ་ཡས། ང་དེ་འདྲའི་བྱ་དང་དེ་འདྲའི་འབྲེལ་བ་ཡོད། ང་རང་ལས་ཀ་གི་ངོ་བོ་དེ་འདྲ་ཡིན་ཟེར་བྱས་ཞུས་པ་འདྲ་ཅིག་ཡིན་ན་ཡང་སྨན་འཕར་མ་ཞིག་བཏང་ཡ་ཡོད་རེད། དེ་གི་ཡང་ཅིག་དགེ་མཚན་ཆེ་ཡ་ཡོང་གི་རེད། ན་ཚ་དེ་སྡུག་རུ་མ་འགྲོ་ཡ་དང་དྲག་སྐྱེད་མགྱོགས་རུ་ཡོང་ཡ་ཆེད་དུ། དེ་སོང་ཙང་ཨ་ནི་དེ་ཚང་མ་ངོས་ནས་དེ་དོ་སྣང་ཞིག་གནང་ཡ་ཅིག་རེད་ཤག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།